Good morning. ད་ང་ཚོ་དེ་རིང་ཉི་མ་དྲུག་པ་གི་ཞོགས་ཇ་རེད། ད་ལྟ་ཀུ་ལི་ཡོད། ཤིང་ཏོག་དང་། ཉི་མ་དྲུག་པ་གི། ཉི་མ་དྲུག་པ། དཔེ་མི་སྲིད་ཁོ་རང་། ང་ད་དུང་ར་ཟིན། ད་ང་ཚོ་གངས་ཅན་པ་ད་རུང་ར་ཟིན་མི་འདུག་ད་ར་དང་མི་འདུག་ད་རུང་། དེ་ཉལ་ཡོང་ཡོད་མ་རེད། ཉལ་ཡོད་མ་ཤེས་སོང་། གངས་ཅན་པ་ཉལ། གངས་ཅན་པ་ཉལ་ཡོད་མ། ཚེ་རིང་ལ་ཉལ་ཡོད། ཁྱོད་ཉལ་ཡོད་ཉལ་ཉལ་མེད། ང་ཉལ་མེད། ང་24་hours open། ཁྱོད་ཉལ་ཡོད་མ་རེད་པ། ཉལ་ད་རུང་ཉལ། ང་ཟ་གོ་ཟིན་འདུག་ངས་ཟ་ཟ་ཡིན། ང་ཟ་ཟ་ཡིན། དེ་གི་ཤི་རིམ་དང་བར་བི་ཀིའུ་དུ་ཟ་གོ་ཟ་ཡིན་པ། དེ་ཨོ་བཏང་གོ་ད་ན། ད་འདིར་གི་ལྕགས་ཚ་ཆ་ཐེངས་མ་ཁོང་ཚང་མ་ཨིན་ཇོ་ཡིན་ད་ཨིན་ཇོ། ནུ་མོ་ཚེ་ད་ལ་སི་པིན་གྱི་ཤ་ཤ་ཤ་ཐུང་ཐུང་། ཨི་ཀི་ནོག་སི་རེད་ད། ད་དེ་ཨི་ཀི་ནོག་སི་རེད་ད་དེ། ཨོ་ཨི་ཀི་ནོག་སི་པར་སབ་འདི་རེད་ད། མདང་ང་ཚོ་ཡར་ལ་ཧའི་ཀིང་འགྲོ་ཡིན་པ་རི་སྒང་ལ། ད་དེ་རིང་ང་ཚོ་ཆུ་བརྒལ་བ་འགྲོ་ཡ་རེད་མ་རེད། རེད། ཆུ་བརྒལ། ད་རིང་དེ་པ་རའི་ཝེཊ་རེད། པ་རའི་ཝེཊ། All right, let's go. ཨོ་པན་རེད་ཤག་ཨོ་པན་རེད་ཤག་ཨོ་ཡ། རྣམ་པ་ལྷན་རྒྱས། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་སྐུ་ཁམས་བཟང་། སྐུ་ཁམས་ བཟང་། ད་ལྟ་ང་ཚོ་རོགས་པ་ཚོ་ཡར་འགྲོ་ཚར་སོང་ང་། རེད། ད་ང་གཉིས་གཞུག་ང་ཚོ་གསུམ་ལུས་ང་ཤག་གསུམ་ལས་གཞུག་ལ་སླེབས་ཡིན་པ། རེད། ང་ཚོ་ མོ་ཊ་པར་ཀིང་ཡག་པོ་བྱས་ནས་གཞུག་ལ་སླེབས་ཡིན། ཁོང་ཚང་མ་འགྲོ་ཚར་བ། རེད། ད་དེ་རིང་ང་ཚོ་ཕར་ཆུ་བརྒལ་ག་འགྲོ་ཡ་རེད་བ། རེད། ཆུ་སྐྱིད་པོ་ཞིག་བརྒལ་ག་འགྲོ། ད་དེ་རིང་མིག་པ་པུ་ར་ཅིག་འགག་བསྡད་ཤག་ཁོང་ཚོ་སུ་མདང་དགོང་གཞས་བཏང་། སྦྲང་ཚ་མང་པོ་བྱས་ཡིན་པ་ང་ཚོ། དང་པོ་ཞུ་ཤ་ཁྲ། ད་ཕར་ལ་ཆུ་གྲང་མོ་ཅིག་ཡོད་ལ། གྲང་མོ་ཞིག་ཆུ་བཏུང་ན་འགྲིག་གི་རེད་ལ་སོ། Poland Spring Water ཡིན་ཟེར་ད། Poland Spring Water རང་རེད་ད་དེ། འདི་ ཨོ་རི་ཇི་ནལ་ཆུ། འདི་བཏུང་བ་ཟེར། ང་ཚོ་ད་དེ་ལག་པ་སྟོང་པ་ལེན་ཡིན། དེ་བྱས་ནས་བོ་ཊལ་ཁོ་རང་མང་པོ་ཉར། ཁོ་རང་ནེ་ཅུ་རལ་ལྟར་བྱས། ནེ་ཅུ་རལ། ད་སྐྱིད་པོ་འདུག་ས་ཆ་དཀོན་མཆོག་གསུམ་ག་ནས་སྐྱིད་པོ་འདུག་ཨ་མ་མ་མ། ཁྱོད་ཞུ་ད་ཤིང་སྡོང་དེ་ཚོ་རིང་པོ་ཞུ་འདུག་ད། ཨོ་ད་དེ་ག་རེད། ཨོ་ཉ་ཅི་དོ། ཨ་མ་མ་མ་ད་འདི་ག་རེད་དཀོན་མཆོག་གསུམ། ས་ཁན་ཐའོ་ཞུ་བྲུས་ད་འདི། སར་ཀལ་ཁོ་རང་ལྟར། ད་འདི་སྔས་མ་དེ། ད་འདི་སྔས་མ་འདི་ལ་གསེར་བཏོན་རེད་ཟེར་གི་འདུག་བ། གསེར་དང་གཟི་དང་བྱུ་རུ་དེ་ཚོ་ད་འདི་གོང་ནས་མང་པོ་ཞེ་པོ་བཏོན་རེད་ཟེར་གི་འདུག་བ། རེད། འདི་ལ་བཙལ་འདུག་བ། ཉ་ཁོ་ལྕགས་གོམ་ཆགས་འདུག་འདོད་ཆགས་མི་འདུག་ཨོ་ད་འདི་ཕར་འགྲོ་ཆོག་མ་རེད་དེ། ལྕགས་རི་ལྕགས་རྒྱབ་རྒྱབ་འདུག་བ་དེ། ཨོ་ད་འདི་ལ་འགྲོ་ཆོག་མ་རེད། འདི་ལ་ཡོད་ན། གཏེར་ཞེ་པོ་རེད་འདི་ནང་ལ་ས་ཆ། དུས་ཚོད་ཏག་ཏག་རེད། ཕོན་ཏག་ཏག་སླེབས་སོང་ཨ། ཏག་ཏག་སླེབས་སོང་དུས་ཚོད། ཕོན་ཏག་ཏག་མ་སླེབས་ན་ང་ཚོ་ཏོག་ཙམ་ཡར་འགྲོ་ས་རེད་ཡང་། ཡར་འགྲོ་ས་རེད། ད་འདི་ཊེ་ལ་འདི་རེད། ཊེ་ལ་འདི་འདི་ཕར་འགྲོ་ས་རེད། ད་ང་ཚོ་ད་ལྟ་འདི་ཆུ་བརྒལ་བརྒལ་འགྲོ་ན་དང་པོ་ཡར་ལོག་འགྲོ་འདུག་ཡར་ལོག་ཤོག་ལབ་སོང་ཁོང་ཚོ། ཡར་ལོག་ལ་ཡིན་ན། ད་ལྟ་ང་ཚོ་འདིར་སླེབས་ཡོད་དེ། དང་པོ་དེ་ད་ལྟ་ནས་ཁོང་འདིར་སླེབས་ཡོད་པ། ད་ཕར་ལ་འགྲོ། ཡར་ལོག་ལ་ཕོ་ལོ་བྱས་རེད། ད་འདི་རེད་དེ། ཕ་ལེཊ་ལེན་ཌར་ཟེར་གི། ཕ་ལེཊ་ལེན་ཌར་རེད། ཕ་ལེཊ་ལེན་ཌར་འགྲོ་རེད། ད་མདང་དགོང་ང་ཚོ་འདི་ཡར་འགྲོ་རེད་དེ། ཧའེ་ཀིང་ན་ད་འདི་ཡར་འགྲོ་རེད། ཧའེ་ཀིང་འདི་ཡར་འགྲོ་རེད། ད་དེ་རིང་ཆུ་བརྒལ་ག་འགྲོ་ང་ཚོ། ག་རེ་བྱེད་ཟེར་ལ་ང་ཚོ་ལག་ལག་དེ། ད་འདི་སིག་ནལ་མི་འདུག་ད། སིག་ནལ་མི་འདུག་འདི་ལ། སིག་ནལ་མི་འདུག་ཁོ་ལ་མེད་ས་རེད། ངོ་བོ་ལ་ད་འདུག་ང་ཚོ་འདུག་ཁོའི་ཕོན་སྐད་མི་འདུག་ད་ཁོང་ཚོ་ལ་སིག་ནལ་ཡོད་ཀྱི་མ་རེད་ཡ། སུ་ལ་འདོད་དང་ཚང་མ་ཕོན་དང་མི་ཁོ། ད་ང་ཚོ་དེ་རིང་བརླག་ན་ཚར་རེད་ད་ཇོ་རིན་པོ། ཨོའི་ག་བ་ཡོད་ཁྱེད་ཚོ། སི་པི་ཀར་བཞག་ ཡོ་ཌེ་ནི། ཁྱེད་ཚོ་ཁ་ཐུག་མོ་ཊ་ནས་པར་ཀིང་ནས་ཁ་ཐུག་སླེབས་ནས་དེ་ལེཕ་ཊི་ཡེ་ལོ་ཊརན་ལ་ཕྱིན་ཡིན་པ། ཡེ་ལོ་ལ་ལེཕ་ཊི་ཊརན་ཕྱིན་ཡིན་པ་ལ་ཡིན། ཨོ་ལེཕ་ཊི་ཡེ་ལོ་ཕྱིན་ཡིན་པ། དེ་ཕི་ལེ་ལེན་འགྲོ་ཡིན་པས་ལ་ཕི་ལེ་ལེན་ལ། ཕི་ལེ་ལེན་ནས་གཅིག་འདུག་བས། སུམ་སྦྲག་ལ་ན་ད་དེ་ཨེ་རོ་ཅིག་འདུག་བ་ན་ཡེ་ལོ། ཕི་ལེ་ལེན་ནར་ཟེར་བྲིས་འདུག་བ་ན། སེར་པོ་དེ་རེད་ཞེས་ལན། ཨོ་དེ་འདི་ནས་ལེཕ་བཏང་ར། རའིཊ་ཡོད་མ་རེད་ག་ལ། ལེཕ་རེད། རའིཊ་ཡོད་མ་རེད། རའིཊ་ཡོད་ན་མ་ཁོ་རང་དེ་ཤིང་སྡོང་ལ་ཡིར། ཤིང་སྡོང་ནང་བཟོ་ཡ་ཡོད་མ་རེད། དཀར་པོ་ནང་ལྗང་གུ་ད་ཧོ་ད་དེ་རང་ཡིན་ས་རེད་ངས་བྱས་ན། ཡེ་ལོ་རེད་ལ། ཤིང་ལ་ཁ་བཏགས་ཤིང་ལ་ཁ་བཏགས་ག་རེ་བྱས་ཟེར་དུས། ཤིང་ལ་ཁ་བཏགས་བྱ་ཡིན་ད། ཤིང་ལ་ཁ་བཏགས་གཡོག་བྱས་ཟེར་ད་ང་ཚོ། ང་ཚོ་ཁ་ཆག་གི་ང་ཚོ་ཁ་ཐུག་ལ་སླེབས་ཡིན། ཁ་ཐུག་སླེབས་ནས་དེ་ཡེ་ལོ། ཡེ་ལོ་དེ་ཡེ་ལོ། ཡེ་ལོ་ནས་ལེཕ་བཏང་། ང་ཚོ་ཡེ་ལོ་འགྲོ་གི་ཡོད་པ། ད་གི་དེ་ཕོན་དེ་ཁ་བཏགས་ཅིག་ཡོད་ལ་ད་ཁ་བཏགས་ཙམ་མ་འདུག་ཁ་བཏགས་ཕ་གི་འདུག་དེ། ཁོ་འདུག་ཕ་གི་ཡིན་ས་རེད། ཨ་ལེ་ཕ་འདུག་ཕ་དེ་དང་ནི་ད་དེ་ལམ་ཁ་ཏག་ཏག་ད་ལམ་ཁ་ཏག་འདིར། ཨོ་ད་འདུག་ཁ་བཏགས་རག་ཨོ་ཡ་ད་ལམ་མ་ད་དཔེ་ཡག་པོ་བྱུང་སོང་། ང་ད་ལམ་ནས་པང་ཆུ་མེད། ཆུ་མེད་གས་ཁོ་ཅི་ཡོད་མ་རེད་ང་ཚོ། མེད། ཡིན་ན་ཡག་ག་ཅིག་ལ་མོ་ཊ་ང་ཚོ་ཡོད་རེད་བ། སྐྱག་པ་ཁོང་ཚོ་ཐར་ས་ཡོད་མ་རེད། དེ་རང་བཞག་འོ་མ་བས། སོ་སོ་ཁི་ཁི་སོ་སོ་ལྷ་རྒྱལ་ལོ། ད་ཁ་བཏགས་འདི་འདུག་ད་ང་ཚོ་རྒྱལ་སྲིད་རྒྱལ་ལམ་ཁ་ནོར་ཡོད་མ་རེད། ད་དེ་ག་རང་བྱས་འགྲོ་གི་རེད། འདི་ཁོ་རང་ཁ་ཐུག་ནས་ད་སླེབས་དགོས་ཡོད་ཁོང་ཚོ། བྱུས་ད་བྱུས་འདུག་འདོད། དཔེ་མི་སྲིད་འདུག་ཨ་རིག་པ། འདི་ཁ་བཏགས་ད་ང་ཚོ་མི་ལ་རིག་པ་ད་ཡོད་རེད་ད་ཁོང་ཚོ་ཧང་སང་། འདི་ཁ་བཏགས་འདི་སུ་ཡིན་ན་འདི་སྤྲོད་དགོས་རེད། འདི་སྤྲོད་དགོས་རེད། འདི་ཁོས་ཁ་བཏགས་ཅིག་འདི་ལུགས་ཤིག་འདི། ཨོ། Good, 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 good. ད་དཔེ་ཡག་པོ་བྱུང་། ཨོ་རྣམ་པ་ལྷན་རྒྱས་དོན་དག་ང་ཚོ་མོ་ཊ་པར་ཀིང་ནས་ཨ་ནི་འདི་གི་ཆུ་བར་ལ་རྐང་པ་བཙུགས་ནས་སྐར་མ་15་20་ཙམ་འགོར་གྱི་འདུག་ཞུ་ཡ་ཡིན། ང་ཚོ་ད་ལྟ་སླེབས་འགྲོ་འདུག་ད་རུང་སྐར་མ་10་ཙམ་གོམ་པ་རྒྱག་དགོས་ས་རེད། ཨ་ནི་ཉེ་བོ་འདུག་ཅེས་དང་ཉེ་བོ་ཞེ་པོ་འདུག་ཞུ་ཡ་ཡིན། ཨོ་ལགས་སོ། ད་འདི་ང་ཚོ་གྲོགས་པོ་གི་དྲིན་ཝེ་ཌིང་རེད་བ། ཝེ་ཌིང་། ཨ་ཅེ་ཝེ་ཌིང་རྒྱག་འདི་རྒྱག་ཡ་རེད་ཚོགས་ཁང་ལ། ད་ང་ཚོ་ཝེ་ཌིང་དེ་རིང་ཞིག་པར་རྒྱག་སོང་གི་ཚང་མ། 75%་གི་ཆུ་འདི་འདི་ཡིན་ཟེར་འདུག་ཌིང་ཀིང་ཝ་ཊར། ཆུ་དཔེ་མི་གཙང་མ་ཞིག་ཡོད་ད་དེ་ཆུ། ད་དེ་འདྲ་རེད། དེ་ནས་མུ་མཐུད་ང་ཚོ་ད་དུང་ཁག་འགྲོ་ཡིན་ཞུ་ཡིན་ནམ་ཟེར། Yeah. You hungry, bro? Yeah. I'm here. Good, good. ཤིང་ཏོག་རག་སོང་། ཤིང་ཏོག་རག་སོང་། ཨོ། རི་ཟ་ར་བ་ཁ་ཐོག་ཡང་བེར་ཅིག་གཏོང་། ད་དཔེ་ཡག་པོ་འདུག་དེ་རྗེས་ལམ་ཁ་ཕྱེད་ཀ་ཕྱིན་ཡང་ཁ་ལག་ཅིག་ཟ། ཡང་སང་ཉིན་ཡང་ལས་ཀ་མང་པོ་ཡོད་རེད། ཡང་སང་ཉིན་དུ་མི་ཡ་བྱས། འོ་འདི་འདྲ་རེད་ད། ཁ་ནིའུ་ཡོག་ལ། སྐྱིད་པོ་ཞེ་པོ་ཡོད་རེད་འདི་ཡ་ལྟ་འདི། འདུག་དེ། མི་ཚང་མ་འདི་ལྷོད་ལྷོད་རེད་དེ། ད་ལས་རེད་སྐྱིད་པོ་ ཁ་སྐོམ་མེད་གྲོད་ཁོག་ཏུ་རིལ་ཟ་ཆུ་མང་པོ་རྒྱག་ར་བ། ཆུ་དེ་ཡང་ཨེག་སར་སའི་ཛི་ཞེ་པོ་ཕན། སང་ཉིན་ཡང་ང་ཚོ་ནང་འཛོམས་ཡ་རེད་བ། སང་ཉིན་ཡང་ང་ཚོ་འཛོམས་ཡ་རེད། ཡང་ནང་ལ་སྐྱིད་པོ་བྱས་ལྷོད་ལྷོད་བྱས། ཁ་བ་ལྗོངས་ནང་འཛོམས་དགོས། སང་ཉིན་ང་ཡི་ནང་འཛོམས་རོ། ཁྱོད་ནང་འཛོམས། ཁྱོད་ནང་ཆེན་པོ་ཡང་པས། ཆེན་པོ་ཡོད་ར། ད་སང་ཉིན་ལྷོད་ལྷོད་ཡིན་ད་ཡང་ནང་ལ་ཡང་ལྷོད་ལྷོད་ཅེས་ཡང་ཅིག་པབ་གར་བ་དེ་འདྲ་ཉོས། ཨ་ར་སང་ཉིན་ཨ་ར་བཏང་། ང་ཇུ་སི་གཏོང་གི་རེད། ང་ཡང་འདི་མོ་ར་བཏང་གི་རེད་བ། ང་ཇུ་སི་གཏོང་གི་དེ་རིང་། ངའི་གསེར་སྐྱེམས་བཏང་ན་དེ་ནི་ཡང་ཡོང་མ་རེད། ད་ཚང་མ་སྐྱག་ཞིག་རེད་བ། དེ་ཡིན་ན་ང་ལ་འདི་རང་རེད་ག་དུས་ཡིན་ན། ཅེས། ད་ད་ང་ཚོ་ཧ་ཝའི་གི་ལ་ཡོད་མོ་ཊ་འདི་ཕུག་ཤོར་སོང་བ་ཐོ། ད་ཁོ་ང་ཚོ་ཊ་ཕིག་རེད་ཊ་ཕིག། ད་དེ་མ་རེད། Appetizer. ཨ་པུ་ཇ་ཟེར་རེད་དོ། མ་ཝེ་ཅག། མ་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 མ། དེ་རིང་ང་འདི་ཡིན་ད། ད་དེ་རིང་ང་མ་བྱན་ཡིན་ད། མ་བྱན་ཨང་དང་པོ། ད་དེ་རིང་ཁ་ལག་ཞུ་ཟེར་ཡིན་ད། ལྐུགས་པའོ་ཁེན་ཏུ་ལ་དུས་བསམ་པ་ད་བེད་ཁོ་རང་ཐུག་ཉེན་མེད་འགྱོ་ཞིག་ཡིན་ད། ཧང་སང་ཡིན། འདི་གང་ད་ང་ལེ་མོན་གཏུབ་ཆོག་པ་ཞིག་ལགས་སོ་ལགས། གང་འདྲ་ཞིམ་འདུག་ཁ་བོ་ལ།